ད་ལྟ་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་བོལ་ཏན་ཟེར་མཁན་ས་ཆ་དེ་སུད་སི་དོན་གཅོད་ཁང་གི་གོ་སྒྲིག་ནང་ཡོ་རོབ་ནང་ལ་ཡོད་པའི་བོད་རིགས་ཚོགས་པའི་དབུ་ཁྲིད་བྱས། དོན་གཅོད་ཁག་འདིའི་ཐོག་ལ་སྲིད་སྐྱོང་དབུ་བཞུགས། ཕྱི་འབྲེལ་བཀའ་བློན་དབུ་བཞུགས། དེ་ཚོགས་འདུ་ཅིག་འདུག་ཚོགས་གནང་གི། ཚོགས་འདུ་འདི་གའི་འདིའི་ནང་ལ་ཞེ་དྲག་འཁྲུག་ཆ་དོད་པོ་བྱས་ཚོགས་ཁང་འདི་ནང་ལ་ཚོགས་གནང་སོང་། དེ་ཡང་ཕྱི་ཟླ་4་པའི་ཚེས་20་ཉིན་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་བལ་ཏན་ཞེས་པའི་ས་གནས་ཀྱི་ཚོགས་ཁང་གི་ནང་། སུད་སི་བོད་ཀྱི་དོན་གཅོད་ཁང་གི་གོ་སྒྲིག་འོག་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་ཕྱི་འབྲེལ་བཀའ་བློན་བདེ་སྐྱིད་ཆོས་དབྱངས། ཡོ་རོབ་མངའ་ཁུལ་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་སྐུ་ངོ་སྐལ་བཟང་རྒྱལ་མཚན། ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་ཚེ་བརྟན་བསམ་གྲུབ། སྦེལ་ཇམ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ། ཕ་རན་སིའི་དོན་གཅོད་ཁང་གི་འབྲེལ་མཐུད་འགན་འཛིན་ཚེ་རིང་དོན་གྲུབ། རྒྱ་བོད་འབྲེལ་མཐུད་པ་བློ་བཟང་ཉི་མ། དེ་བཞིན་ཡོ་རོབ་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་དང་ཚོང་བདག་ལགས་ཀྱི་ཐོག་ཨོ་སི་ཊི་རི་ཡ། སྦེལ་ཇམ། ཨི་ཊ་ལི། ཧྥ་རན་སི། འཇར་མ་ནི། ནོར་ཝེ། ནེ་དར་ལན། སུའེ་ཏིན། སུད་སི། ཨིང་ལན། ཨར་ལན་བཅས་ཀྱི་བོད་རིགས་ཚོགས་པའི་ཚོགས་གཙོ་རྣམས་ལྷན་འཛོམས་ཀྱིས་བསམ་གྲོས་ཞིབ་བསྡུར་གནང་བཞིན་པའི་སྐབས། གུས་པ་གསར་འགོད་པས་སྲིད་སྐྱོང་མཆོག་ལ་དེ་ལྟར་ལྷན་ཚོགས་གནང་དགོས་པའི་དམིགས་ཡུལ་ཇི་ཡིན་བཀའ་འདྲི་ཞུ་སྐབས། སྲིད་སྐྱོང་མཆོག་ནས་དེ་ལྟར་འགྲེལ་བརྗོད་གནང་བྱུང་། ཚོགས་འདུ་ཚོགས་དགོས་དོན་འདི་ད་བོད་ནང་ཛ་དྲག་གནས་སྟངས་འདི་ཐོག་ནས་བོད་མི་སྤྱི་ཡོངས་ཀྱིས་ག་རེ་གནང་ཡོད་རེད། ཡུ་རོབ་ནང་དམིགས་བསལ་ག་རེ་གནང་ཡོད་རེད། ད་ག་ནང་བཞིན་ད་ཡུ་རོབ་ཁོངས་གཏོགས་ས་གནས་ས་ཐོག་ལ་མི་རབས་གསར་པ་མང་པོ་ཅིག་འཚར་ལོངས་ཡོང་གི་ཡོད་རེད། ཁོ་རང་ཚོ་ལ་ད་རིག་གཞུང་རེད། སྐད་རེད། གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ཁོ་ཡར་རྒྱས་བཏང་ཡ་ཆེད་དུ་བོད་མི་སྒྲིག་འཛུགས་ཐོག་ནས་ག་རེ་གནང་ཡ་ཡོད་རེད། ས་གནས་ས་ཐོག་ཐོག་ནས་ག་རེ་གནང་དགོས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་བཀའ་བློན་ལྕམ་སྐུ་བདེ་སྐྱིད་ཆོས་དབྱངས་མཆོག་ལ་བཀའ་འདྲི་ཞུ་ཡས་དེ། ད་ལྟ་དེ་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་དེ་བོལ་ཏན་དེ་སྲིད་སྐྱོང་དབུ་བཞུགས། ཕྱི་འབྲེལ་བཀའ་བློན་དབུ་བཞུགས། ཡུ་རོབ་ནང་ལ་ཡོད་པའི་བོད་རིགས་ཚོགས་པ་ཚོའི་དབུ་འཛིན། ས་གནས་དོན་གཅོད་དབུ་བཞུགས་གནང་ཚོགས་འདུ་ཞིག་ཉིན་གཅིག་དང་ཕྱེད་ཀ་ཚོགས་གནང་ཡིན་ཙང་ཚོགས་འདུ་དེ་ག་འདྲ་བྱུང་སོང་། ང་རང་ངོས་ནས་ཡག་པོ་ཞེ་དྲག་མཐོང་སོང་། ད་ད་རེས་ང་འདུག་བོད་མི་སྤྱི་མཐུན་ཚོགས་པ། བོད་རིགས་ཚོགས་པ། ད་ཡུ་རོབ་ལ་བོད་རིགས་ཚོགས་པ་གསུང་གི་འདུག་བྱང་ཨ་རི་ལ་ང་ཚོ་སྤྱི་མཐུན་ཚོགས་པ་ཞུ་གི་ཡོད་རེད། བོད་རིགས་ཚོགས་པ་ཚོ་དེ་འདྲས་ཕྱི་འབྲེལ་བཀའ་བློན་ཡིན་པ་ཆ་ནས་འདུག་བཅར་བ་ཐེངས་དང་པོ་ཡིན། ད་རིང་འདུག་རྒྱལ་ཁབ་མང་པོ་ཅིག་གི་སྤྱི་མཐུན་ཚོགས་པ་འགན་འཛིན་འདུག་ཕེབས་ཡོད་དུས་ནི་དེབ་ཅིག་ལ་ཡང་ས་ཆ་མང་པོ་ཅིག་གི་བོད་མི་གི་གནས་སྟངས་དེ་ཅིག་ཧ་གོ་བ་ཆབས་ཅིག་ཡང་ང་ཚོ་ཕྱི་འབྲེལ་ལས་ཁུངས་ངོས་ནས་སྒྲིག་འཛུགས་ངོས་ནས་ཡང་ཅིག་གནས་ཚུལ་གསར་བ་ཞུ་ཡ་དང་གནས་ཚུལ་རྒྱུས་ལོན་ཞུ་ཡ་གི་གོ་སྐབས་ཡག་པོ་ཞེ་དྲག་བྱུང་སོང་བསམ་གི་ཡོད། དེ་གཙོ་བོ་ད་ཚོགས་འདུ་ཁོ་རང་ཉིན་གཉིས་ཚོགས་གནང་ཡོད་ཙང་ཚོགས་འདུའི་ནང་དོན་བྱས་བྱས་ནས་རྣམ་པ་ཚོ་འཆར་གཞི་བཏིང་གནང་ཤིང་ཡག་པོ་བྱུང་སོང་ངས། ལགས་འོང་། ད་ཁ་སང་ང་ཚོ་འདུག་བགྲོ་གླེང་བྱས་ནས་ཅིག་དོན་དག་མང་པོ་ཅིག་ཐོག་ནས་བཀའ་མོལ་བྱུང་ནས་གཞི་ནས་ད་ཁོ་ཚོ་དོན་དག་བཞི་ཐོག་ནས་མར་བབས་ནས་དོན་དག་བཞི་དེ་ཚོ་ཡག་པོ་ཞེ་དྲག་མཐོང་སོང་། དེ་ཚོ་ནང་ནས་གཅིག་ད་གཅིག་གསར་འགྱུར་བརྒྱུད་ལམ་ལ་འབྲེལ་བ་བྱེད་སྟངས། གཅིག་ཡང་བོད་རིགས་ཚོགས་པ་ཚོ་གཅིག་ཆབ་སྲིད་ནང་རིག་གཞུང་གི་ལས་འགུལ་སྤེལ་དུས་ཅིག་ཚགས་ཚུད་རེ་ཡོང་ཡ། ཁྱད་ལས་པ་གི་ངོ་དེ་ཚགས་ཚུད་རེ་ཡོང་ཡ་ཆེད་དུ་ཡང་ཅིག་ཐབས་ཤེས་ག་རེ་བྱེད་ཡ་ཡོད་མེད། ཨ་ནི་ད་རིམ་པ་གསུམ་པ་དོན་ཚན་གསུམ་པ་འདི་གཅིག་ནི་ད་ལྟ་རྒྱ་མི་ལ་འབྲེལ་བ་བྱེད་སྟངས་གཅིག་བྱེད། ཨ་ནི་བཞི་པ་འདི་ད་ང་འདུག་ལྟ་དུས་དབུ་མའི་ལམ་གྱི་སྐོར་ལ་ལགས་འོང་འདི་བཀའ་མོལ་ཅིག་བྱུང་སོང་ལགས་འོང་། ད་དེ་ཚོ་གང་ག་མུ་མཐུད་ནས་ལག་ལེན་བསྟར་གནང་ཡ་ཅིག་སྒང་ལ་གཞི་ལ་བབས་པ་རེད་པ། ད་དེ་ལག་ལེན་བསྟར་མ་བསྟར་ད་བོད་དོན་ཚོགས་པ་ཚོ་གི་བོད་རིགས་ཚོགས་པ་ཚོ་རེ་རེ་གི་གནས་སྟངས་ལ་བབས་ནས་རེད་པ། ད་ཁོ་ཚོ་དེ་ནས་ཅིག་མཉམ་དུ་གོ་བསྡུར་ཅིག་བྱས་ནས་ད་དེ་ཚོ་ཅིག་གནད་འགག་མེད་འགྲོ་བསམ་ནས་དེ་འདྲ་ཅིག་བཀའ་མོལ་ཅིག་གཏན་འཁེལ་ནས་ད་སོ་སོ་ལག་ལེན་བསྟར་ཐུབ་མ་ཐུབ་ད་སོ་སོ་བོད་རིགས་ཚོགས་པ་རེ་རེ་གི་གནས་སྟངས་ལ་བབས་ནས་ད་ཅིག་གྲ་སྒྲིག་ད་མཐུན་རྐྱེན་ད་དེ་ལ་བབས་ནས་ལག་ལེན་བསྟར་ཡ་འབད་བརྩོན་བྱེད་ཡ་རེད་འདུག་ལགས་འོང་། དེ་འདྲ་ཡིན་ཙང་ད་ཕྱི་འབྲེལ་བཀའ་བློན་གྱི་གཙོ་བོ་ད་ཕྱི་རྒྱལ་རྒྱ་གར་ཚོ་ཕེབས་པའི་དེ་ཚོ་གང་ག་འབྲེལ་བ་གནང་ཡ་ཡིན་ཙང་ཕྱི་རྒྱལ་བཞུགས་མཁན་བོད་རིགས་ཚོགས་པ་ཚོས་གཙོ་བོར་ག་རེ་གནང་དགོས་འདུག་གས། ད་ང་ཚོ་རྒྱལ་སྤྱིའི་གི་འབྲེལ་བ་ཐོག་ནས་ཡིན་ན་ད་ང་ཚོ་བོད་དོན་དེ་ཁྱབ་ཆེ་རུ་འགྲོ་ཡ་ཆེད་དུ་ང་ཚོ་ས་གནས་ས་གནས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ལ་མཉམ་རུབ་ཀྱི་ཐོག་ནས་ཅིག་འབད་བརྩོན་གནང་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་གཉིས་པ་ནས་ཡང་ང་ཚོ་ཅིག་སྒྲིག་འཛུགས་ཀྱི་ལངས་ཕྱོགས་ དབུ་མའི་ལམ་གྱི་དེ་སྲིད་བྱུས་དེ་འཛིན་སྟངས་དང་འདི་གི་ཐོག་ནས་ཡང་ཅིག་རྒྱབ་སྐྱོར་ཡོད་ན་ཅིག་རྒྱབ་སྐྱོར་ཡོད་པ་དེ་ཅིག་ཁ་ཤུགས་ཆེ་རུ་ཐོག་ནས་ཅིག་གསུང་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་དྲིལ་བསྒྲགས་ཡིན་ན་ང་ཚོ་ད་ཕྱི་དྲིལ་ལས་ཁུངས་ཡིན་ན་ང་ཚོ་ཡིག་ཆ་དང་དེ་འདྲའི་གྲ་སྒྲིག་བྱས་པ་ཡིན་ན་བོད་རིགས་ཚོགས་པ་ཚོ་ལ་འདུག་སེ་ཕུལ་ནས་ཨ་ནི་ཡིག་ཆ་དེ་ཚོ་ཐུགས་ཕན་གསོས་པ་ཡིན་ན་ཅིག་བེད་སྤྱོད་བཏང་ཡ་དང་དེ་འདྲའི་ཐོག་ནས་ང་ཚོ་ཕྱི་དྲིལ་ངོས་ནས་ཡང་ཅིག་གང་ཐུབ་ཐུབ་ཅིག་རྒྱབ་སྐྱོར་ཞུ་ཡ་ཐོག་ནས་ཅིག་བཀའ་མོལ་ཅིག་བྱུང་སོང་། ད་ང་ཚོ་བོད་མི་བཙན་བྱོལ་ལ་ཅིག་ཉུང་ཉུང་ཡིན་ཙང་ཨ་ནི་ང་ཚོ་རྡ་རམ་ས་ལ་ལ་ཡིན་ན་ཡི་མཐུན་རྐྱེན་ཕྱི་རྒྱལ་ནང་བཞིན་ཆ་འཛོམས་པོ་མེད་ཙང་རྒྱལ་སྤྱིའི་ཐོག་ནས་འབྲེལ་བ་བྱེད་ཡ་ཡིན་ན་དྲིལ་བསྒྲགས་བྱེད་ཡ་ཡིན་ན་སྒྲིག་འཛུགས་གཅིག་པོ་ལ་ལས་འགན་ཡོད་མ་རེད་བསམ་གྱི་འདུག་ང་ཚོ་བོད་མི་མང་ཚོགས་ཀྱི་ཡང་ཅིག་ལས་འགན་ཆེན་པོ་ཅིག་ཡོད་རེད། འདི་ནང་ནས་ཕྱི་རྒྱལ་ལ་བཞུགས་མཁན་ཚོ་ཡུ་རོབ་ཡིན་ན་བྱང་ཨ་རི་མཉམ་རུབ་ཀྱི་ཐོག་ནས་འདི་ང་ཚོ་ཅིག་ལས་ཀ་ཚགས་ཚུད་པོ་ཅིག་ཡོང་གི་རེད་བསམ་གྱི་ཡོད། ད་ལྟ་མཛད་བྲེལ་ཆེན་པོ་རེད། ཕྱི་དྲིལ་བཀའ་བློན་བསྟན་འཛིན་ཡིན་དང་དུས་ཚོད་དེ་བཅར་འདྲིའི་གོ་སྐབས་གནང་བ་དེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ལྟ་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་གནང་པའི་སྐུ་ཚབ་དོན་གཅོད་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་ཚེ་བརྟན་བསམ་གྲུབ་ལགས་བཀའ་འདྲི་ཞུ་ཡ་དེ། ད་ལྟ་ཚོགས་འདུ་འདི་སྲིད་སྐྱོང་དབུ་བཞུགས་ཀྱི་ཡུ་རོབ་བོད་རིགས་ཚོགས་པའི་ཚོགས་འདུ་དེ་ག་འདྲ་བྱུང་སོང་ངས། བོད་ཀྱི་གནས་ཚུལ་ཛ་དྲག་པོ་ཅིག་སྐབས་ལ་ང་ཚོ་ཡུ་རོབ་ཡོད་པའི་བོད་དོན་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚང་མ་དེ་སུད་སི་ལ་ཆིབས་བསྒྱུར་གནང་། སྲིད་སྐྱོང་ལྷན་རྒྱས་ཉི་མ་གཅིག་དང་ཕྱེད་ཀ་ཚོགས་འདུ་དེ་ངའི་ཆ་ནས་ཡག་པོ་ཞེ་དྲག་བྱུང་སོང་བསམ་གི། ཁོ་རང་ཚོ་ཡིན་ནས་སྲིད་སྐྱོང་ནས་ལམ་སྟོན་བཀའ་སློབ་ལམ་སྟོན་ད་ག་ནས་ཕྱི་འབྲེལ་བཀའ་བློན་ད་ག་ནང་བཞིན་ཉི་མ་ཕྱེད་ཀའི་གི་ཟབ་སྦྱོང་ལས་འགུལ་སྤེལ་ཕྱོགས་སྐོར་ལ་ཟབ་སྦྱོང་ཡག་པོ་ཞེ་དྲག་བྱུང་གནང་སོང་། ཁོ་རང་ཚོ་ཚོགས་འདུ་གྲུབ་པའི་རྗེས་ལ་མི་རིགས་ཁོ་རང་ཚོ་ཚང་མས་ཀྱི་ཚོགས་འདུ་ཡག་པོ་ཞེ་དྲག་བྱུང་སོང་། མུ་མཐུད་ནས་འདི་གནང་དགོས་འདུག་བྱས་ནས་རེ་འདུན་ཞུ་གནང་གི། སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་བོལ་ཏན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད། ཐོག་མའི་གི་དབུ་འབྱེད་ཀྱི་མཛད་སྒོའི་སྐབས་ཀྱི་བཀའ་སློབ། ད་ལྟ་མཐའ་མའི་མཇུག་སྡོམ་གྱི་བཀའ་སློབ་ཟབ་ཞིང་རྒྱ་ཆེ་བ། ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཀྱི་གནས་བབ། རྒྱལ་སྤྱིའི་གི་འགྲོ་སྟངས། ད་ནང་བཞིན་ཞིག་སྤྱི་ཡོངས་ཀྱི་གནས་བབ།